དགོས་པ་དེ་ཡིན་དུས་ཙང་ནས་ཡ་ང་རང་ཚོ་འདི་ལ་ཡ་ཁོར་ཡུག་འདིའི་ནང་ལ་ཡོད་པའི་དེ་ང་རང་ཚོ་རྣམ་པ་ཚོ་ཡིན་ནའི་འདྲ་འདུག་ད་ནང་བཞིན་རྒྱ་ཆེ་མང་ཚོགས་ཐོག་ནས་ཡ་ང་ཚོ་གཏམ་བཤད་ག་འདྲས་ཅིག་གནང་དགོས་ཡིན་མིན་ན། གཏམ་བཤད་གཏམ་བཤད་ཀྱི་ངོ་བོ་ལ་མིན་པ། གཏམ་བཤད་མཁས་པའི་མཛངས་སྟོན་ཡག་གི་ངོ་བོ་ལ་མིན་པ། གཏམ་བཤད་དོན་དང་ལྡན་པའི་ཐོག་ལ་ཕེབས་ཐུབ་ཡག་ཅིག་བྱུང་བ་ན་ཡག་པོ་འདུག་མ་གཏོགས་པས། རྒྱ་གར་གཞུང་གིས་ཨ་ནི་ཅིག་དེ་ཚོ་ལ་ཅིག་འགྲིག་མི་འདུག་མདོག་མདོག་རེ་རེ་ཁ་ཤས་དེ་འདྲ་དེ་འདྲ་ཏོག་ཙམ་ཐོན་གྱི་འདུག་བ། དེ་ཚོ་གྲས་ཀ་དེ་ང་ཚོ་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་དུས་ཙང་ནས་ད་རེས་ནི་གོ་སྐབས་འདི་བརྒྱུད་བྱས་ནས་དེ་ཞུ་ཡག་དེ་ང་ཏོག་ཙམ་གལ་ཆེན་པོ་རེད་མཐོང་ཕལ་ཆེར་གཅིག་ད་མ་རེད། ཡིན་ན་མ་བྱས་པ་ཡིན་པ་ཡིན་ན་ཡང་དེ་དུས་ཁོ་ལ་དཀའ་ངལ་ཅིག་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད་བསམ། དེ་མ་གཏོགས། ངའི་བསམ་ཚུལ་དེ་རེད། ཁོའི་བསམ་ཚུལ་དེ་རེད་ལབ་ནས་བཤད་བསྡད་ན་སོ་སོའི་བསམ་ཚུལ་རེད་མ་གཏོགས་པའི་གི། བོད་མི་ས་ཡ་7་ལྷག་གི་བསམ་ཚུལ་རེད་ཟེར་ནས་བཤད་ག་འགྲོ་དགོས་ན་དཀའ་ལས་ཁག་པོ་ཏོག་ཙམ་རེད་བསམ་གི། ངས་དེ་བྱས་ཙང་དེ་ངས་གནད་འགག་གཅིག་བརྩི་གི་ཡོད། དེ་ནས་དོན་དག་གཉིས་པ་ཞིག་ལ། ད་ང་རང་ཚོ་གི་བོད་དོན་ལས་འགུལ་སྤེལ་སྟངས་ཁ་ཕྱོགས་དེ་འདས་པའི་ལོ་20་རྩ་གྲངས་ཤིག་ནང་ལོགས་ལ་འགྱུར། ང་ཚོས་ཡག་པོ་མཐོང་གི་ཡོད། དྲང་མོ་བཤད་ན། ད་ལྟ་བར་དུ་ད་སོ་སོའི་སློབ་གྲྭ་དེ་ཚོ་ལ་འབྲེལ་བ་ཆགས། ཕ་གི་དེ་ཚོ་འབྲེལ་བ་ཆགས་ནས་རྒྱུན་རིང་པོ་ལས་ཀ་བྱས་ཡོང་ནས་དཔེ་ཡག་པོ་མཐོང་གི་ཡོད། བཙན་བྱོལ་ཁག་གི་སློབ་གྲྭ་ཁག་ཡིན་ན་རེད། གངས་སྐྱིད་སྐྱིད་གཤོངས་ཚོ་ཡིན་ན་ད་བཀའ་ཤག་སྐབས་སྔོན་མའི་སྔོན་མ། བཀའ་ཤག་སྐབས་13་པ་དང་14་པ་དེ་བ་ནས་བཟུང་སྟེ། སྤྱིར་བཏང་ང་ཚོ་2004་ནས་ང་ཚོ་སྐད་ཡིག་བོད་ཀྱི་ཁ་ས་སྲིད་བྱུས། ཤེས་ཡོན་སྲིད་བྱུས་གཏན་འབེབས་བྱས། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ཡིན་ན་ཡིག་འབྲེལ་ད་དེ་ཚོ་ཚང་མ་བོད་ཡིག་རང་གི་སྒང་ནས་བཏང་དགོས་པ་བྱས། དེ་ཚོ་ད་ལྟ་ན་དཔེ་རླབས་ཆེན་རེད་འདུག་ཕྱི་གསལ་ནང་གསལ་བྱེད་དགོས་རེད་གསུང་གི་ཡོད་རེད། ཡིན་ན་ལས་ད་ང་ཚོ་སྐུ་ཞབས་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། ཆབ་སྲིད་ཀྱི་སྡིངས་ཆ་གཅིག་གི་སྒང་སླེབས་བསྡད་ཡོད་རེད་བ། ཡིན་རི་ཀོན་ཡིན་པ་ཡིན་ན་ཨ་ལས་མ་ཕུ་དང་ཨ་ལས་ཁ་ནང་ནས་མུར་བསྡད་དགོས་ཡ་གི་གནས་སྟངས་ཡོད་རེད། ཁ་ཤས་ཁ་ཤས་ཚང་མ་འདི་ནང་ལ་སྐྱུག་པ་ནང་བཞིན་སྐྱུག་བྱ་དེ་འདྲ་རེད་བསམ་གི་མི་འདུག་རེད་བ། ང་རང་ཚོ་ཆེ་མཐོང་དེ་ང་རང་ཚོ་གི་ཡ་ཅིག་དེ་བྱས་ན་མ་གཏོགས་རྒྱ་མི་གི་འདི་ཉིན་མཚན་དུས་དྲུག་ཀུན་ཏུ་སྐྱོན་ཅིག་མཐོང་གི་འདུག་བལྟས་བསྡད་ཡོད་རེད། ད་རྒྱ་མི་གི་གང་བཤད་བསྡད་ཡོད་དེ་གྲོས་ཚོགས་རེད་བ། འདིའི་ནང་ནས་བཤད་བྱ་བ་ཡིན་པ་ཡིན་ན་ངས་ཁ་སང་ཞུས་ཡིན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེས་གོང་ན་མེད་པའི་སྡིངས་ཆ་འདི་རེད། འདི་ལ་རྒྱ་མི་གི་ཉན་སྙིང་མ་བྲོ་ན་ཉན་བསྡད་ཡོད་རེད། ལྟ་སྙིང་མ་བྲོ་ན་བལྟས་བསྡད་ཡོད་རེད། འོ་དེ་དེ་འདྲ་གནང་རྒྱུ་མི་འདུག་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ཟིན་བྱས། བོད་མིའི་སྒྲིག་འཛུགས་ཀྱི་དཀའ་ལས་རབ་དང་རིམ་པ་བརྒྱབ་བསྡད་ཡོད་རེད། རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད། ད་དེ་རིང་ངས་སྡིངས་ཆ་འདི་ཟིན་པའི་གི་ཐོག་ནས་ག་རེ་ཞུ་ཡ་ཡོད་ལབ་པ་རེད་ཞེ་ན། དགྲ་བོ་རྒྱ་དམར་འདྲ་བོ་ཅིག་ཡིན་པ་ཡིན་ན་ནམ་རྒྱུན་དངོས་གནས་ཀྱི། ནམ་རྒྱུན་ཚང་མས་གསུངས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་བཀའ་དྲིན་ཞུ་གི་རེད། བཀའ་དྲིན་ཞུ་གི་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་གི་འདུག་ག་རེ་ལམ་སྟོན་གནང་གི་འདུག་བ། འདི་གཞི་བཟུང་ང་ཚོ་ཏག་ཏག་བྱས་འགྲོ་བ་ཡིན་ན། ཏན་ཏན་ང་ཚོ་ཉི་མ་གཅིག་སླེབས་ས་སླེབས་ཀྱི་རེད། འདི་མིན་པ་བྱས་ནས་མགོ་ཐུག་ལ་བརྟེན་ནས་འགྲོ་བ་ཡིན་ན། ཨ་ནི་རང་མེད་མི་མེད་བཟོ་ཡ་ཆགས་ཀྱི་རེད་ད། དེ་འདི་ཚང་མས་དགོངས་པ་བཞེས་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ང་ཅོ་ཅོ་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། དེ་རིང་ཕྱི་ལོ་2025་ཟླ་བ་9་པའི་ཚེས་13་གྱི་ཉིན་སྔ་དྲོའི་ཆུ་ཚོད་9་དང་ཕྱེད་ཀའི་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་མ་གནང་གོང་བཀུར་འོས་སྤྱི་འཐུས་རྣམས་ནས་བགྲོ་གླེང་གི་ཆ་ཤས་བཞེས་ཡོད་པའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པའི་ཚན་པ་ གསུམ་པ་དང་མཐའ་མ་དེ་ གཤམ་ལ་གསན་གཟིགས་ཡོང་བ་ཞུ། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ཟེར་ན་འགྲིག་གི་འདུག་ང་ཚོ་བཙན་བྱོལ་ནང་ནས་ཡར་འཚར་ལོངས་བྱུང་མཁན་དེ་བཙན་བྱོལ་ནང་ཡོང་མཁན་གྱི་ད་རེ་ཟུང་ཅིག་གིས་སྐད་ཡིག་ར་དེ་ཤོག་ཁ་དེ་ཙམ་གྱི་དོ་སྣང་མེད་ནས་ཁ་ཤས་ཟིག་དཔེ་མཚོན་བཟུང་བྱས་བྱས་བཙན་བྱོལ་ནང་ནས་ཆི་གང་འཇོན་གི་མེད་པ་ཆི་གང་སྐད་དང་ཡི་གེ་ཤེས་གི་མེད་ཡ་ཚོ་ག་དུས་ཡིན་ན་སྒྲུབ་འདུག་གི་འདུག་བ། འདི་ངས་བསམ་བློ་བཏང་ན་ང་ཚོ་དགོས་པའི་སྐད་ཆ་ཅིག་མ་རེད། རྒྱལ་དབང་སྐུ་ཕྲེང་14་པ་ཟིག་གིས་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་འདི། ད་བར་དུ་ང་ཚོ་ཧྲ་ཐག་ཟིག་བསྡད་དེ་ག་བ་ག་བ་ཟིག་ཆེ་ཡོད་རེད། སུའི་བཀའ་དྲིན་རེད། འོ་འདི་ཚང་མ་ང་ཚོ་ངེས་པར་དུ་ཅིག་ཤེས་དགོས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཡང་ང་ཚོ་ལ་སྐྱོན་ཅིག་ག་རེ་ཡོད་རེད་ལབ་ཡིན་ན། ད་སྐད་དང་ཡི་གེ་ང་ཚོ་མང་པོ་ཤེས་ཀྱི་ཡོད་རེད། གྲོས་ཚོགས་རང་འདི་རང་ཡིན་ན་རེད། བོད་ཀྱི་སྐད་དང་ཡི་གེ་ཁོ་ན་ལ་བརྟེན་ནས་ལས་ཀ་བྱེད་མཁན་ཅིག་མཐོང་ཞེ་དྲག་མེད་བ་ཡ། ད་སྐད་རིགས་ཟེར་ཤེས་ཡོད་མ་རེད། ད་དཔེར་ན་ཁ་རི་ཁ་ཐུག་ཞུ་ན། གྲོས་ཚོགས་ཀྱི་འཐུས་མི་ཟེར་ཉན་གི་མ་རེད། ད་རྡོག་རྡོག་བཤད་མཁན་མང་པོ་ཡོད་རེད། བོད་ཀྱི་སྐད་ཡིག་ཧྲ་ཏག་ཏག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། སྐད་རིགས་གཞན་པ་ཤེས་ན་འདྲ་མ་ཤེས་ན་འདྲ། ག་རེ་བྱེད་ཆོག་གི་རེད། དཔེར་ན་ར་ཤི་ཡ་གི་སྲིད་འཛིན་པུ་ཏན་ལྟ་བུ་ཟིག་ཆ་བཞག་པ་ན། དབྱིན་ཇི་ཁྲག་ཁྲག་རེད་འདུག་བ། ག་བ་ཟིག་སོང་ན་དབྱིན་ཇི་གིས་བཤད་གི་འདུག་ཁོ་རང་གི་སྐད་ཁོ་ནའི་སྟེང་ནས་བཤད་གི་ཡོད་རེད། རྒྱ་ནག་གི་ཞི་ཅིན་ཕིང་ལྟ་བུ་ཟིག་ང་ཚོས་ད་བར་དུ་ཁ་ཐུག་བཅག་ས་ཅིག་རེད། ཡིན་ན་རྒྱ་སྐད་ཁོ་ན་ལ་བརྟེན་ནས་འགྲོ་གི་འདུག་བ། མ་གཞི་ད་བཀའ་ཤག་གི་དབུ་ཁྲིད་པའི་བཀའ་བློན་རྣམ་པ་ཚོ་རེད། ག་དུས་ཡིན་ན་པ་ཕྱི་ལོགས་པ་ཕེབས་གི་ཡོད་རེད། དངོས་གནས་དྲང་གནས་གི་དཔེ་འགན་འཁུར་གི་འདུག་ཤུགས་རྒྱབ་གི་འདུག་བོད་ཀྱི་འཐབ་རྩོད་སྒང་ཞེ་དྲག་རྒྱབ་གི་འདུག་ད་ག་ནང་བཞིན་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཚོ་ཡིན་ན་ཡང་ ཁ་ཕ་དེ་ག་དུས་ན་བཞག་ཐིག་ག་འགྲོ་གི་རེད། ད་ག་ཚོད་འགྲོ་གི་ཡོད་མ་རེད་བ། འགྲོ་སོང་འཕྲོ་བརླག་བྱེད་གི་འགྲོ་གི་ཡོད་མ་རེད་བ། དཀའ་ལས་གཅིག་བརྒྱབ་ནས་འགྲོ་གི་ཡོད་རེད་བ། ཡིན་ནའང་ད་ངས་ཁ་ཚ་དགོས་གཏུག་གི་ང་ཚོས་ད་ལྟ་བྱེད་དགོས་པ་དེ་ག་རེ་རེད་ཟེར་ན། མ་འོངས་པ་རྒྱལ་དབང་སྐུ་ཕྲེང་14་པ་གི་ཡང་སྲིད་དེ། རྒྱ་ནག་གི་རྦད་ལག་པ་འཆང་བ་ལག་པ་འཆང་ཡིན་ན་ནུས་པ་མེད་དུ་བཟོ་ཡ་གི་དུས་ལ་ད་ལྟའི་ང་ཚོ་ཆེས་ཛ་དྲག་གི་ལས་འགུལ་ཅིག་དེའི་སྒང་ཐུག་ད་གི་བསམ་གི་འདུག་ངས། དེ་ཡིན་ཙང་དེའི་ཐོག་ལ་ད་མ་གཞི་བཀའ་ཤག་གི་དབུ་ཁྲིད་པའི་ད་ང་རང་ཚོ་མཛད་གཙོ་རྣམ་པ་ཚང་མས་དཀའ་ལས་བསྐྱོན་དང་སྐྱོན་གི་ཡོད་རེད་དེ། ཡིན་ན་ད་ལྟ་ལྷག་ཏུ་དེའི་སྒང་ལ་ང་ཚོ་ཤུགས་སྐྱོན་བྱེད་ཅིག་དངོས་གནས་དྲང་གནས་ངས་ད་གིན་ཞུས་པ་དེ་གྲ་སྒྲིག་སྡུག་ས་ནས་བྱས་རེད་ཡ། བཟང་ས་ནས་རྒྱོབ་ཟེར་ཡ་ནང་བཞིན་གྱི་མ་འོངས་པ་རྒྱ་ནག་གི་ཀ་བ་ཟེར་ལག་པ་ཆགས་ཡིན་ན་དེ་ལ་ཅི་དང་ནུས་པ་མེད་ཅིག་འདི་རེད། ད་ད་ལྟ་ང་ཚོ་རྒྱལ་སྤྱིའི་ཐོག་ལ་མང་པོ་ཅིག་གྲོས་ཆོད་བཞག་པ་དང་ཅིག་གྲོས་ཚོགས་ནང་གླེང་བ་དང་ཙམ་གྱིས་ང་ཚོ་གི་ཞེ་པོ་ཅིག་དགའ་ནོར་དང་ཨ་ནི་ཅིག་དགའ་བསུ་འགྲོ་ཞེ་པོ་བྱེད་ཀྱི་ཡོད་རེད། འདི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་དགོས་ཀྱི་ཡོད་ཡིན་ས་རེད། ངས་ཞེ་དྲག་ཤེས་ཀྱི་མེད་དེ། གནད་འགག་ཞེ་པོ་ག་ཡེ་མཐོང་གི་མི་འདུག་བོད་ནང་དཀའ་ངལ་སེལ་དགོས་ཡ་གཙོ་བོ་ག་རེ། བོད་རྒྱ་འབྲེལ་མོལ་བྱེད་ཐུབ་དགོས་སྐོར། བོད་རྒྱ་འབྲེལ་མོལ་བྱེད་མ་ཐུབ་ན་དཀའ་ངལ་སེལ་ཐུབ་མ་རེད་ང་ཚོ། འདི་ཐུབ་ཡ་ལ་ག་རེ་བྱེད་དགོས་རེད། གཏན་འཇགས་ཀྱི་ཚོགས་ཆུང་ཅིག་བཙུགས་ཡོད་རེད། འདི་ལོ་རེ་རེ་ལ་ཁྲལ་འགྲོ་ཅིག་ཚོགས་མ་བསྡད་པ་བྱས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་སློབ་སྟོན་པ་ཡོད་ར། སློབ་སྟོན་རྩ་ནས་ལམ་སྟོན་ག་རེ་ཞུ་དགོས་ཀྱི་འདུག་ན་ཞུས། ཚོགས་མི་ཚོ་གིས་ག་རེ་བྱེད་དགོས་བྱེད། ཚོགས་མི་ཡག་པོ་མེད་ན་ཡག་པོ་བཙུགས། ཚུར་གསར་པ་བཟོས། ཤིང་ལ་མ་ཤིང་ལ་དེ་འདྲ་བཞག་བསྡད་པ་ཕན་མ་རེད། མིང་ཐོབ་པ་ཙམ་གྱིས། ང་ཚོ་དཀའ་ངལ་སེལ་ཐུབ་དགོས་སྐོར། ཆབ་སྲིད་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་འདུག་ག་དུས་ནས་ལྷག་ཡ་རེད་པ་རེད་ད། ལོ་70་ཟིན་འགྲོ་བྱེད་ཀྱི་ཡོད་རེད་བཙན་བྱོལ་ཆགས་ནས། ད་དུང་འདུག་ཞེས་མིང་ཅིག་ཁུར་བསྡད་དང་འགྲིག་གི་ཡོད་མ་རེད། ངེས་པར་དུ་འདི་འགན་འཁུར་དགོས་ཀྱི་འདུག་འདི་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ། ད་ལྟ་འདི་ང་ཚོ་གི་ད་ལྟ་འདི་བོད་ནང་ད་དཀའ་ངལ་ཡོད་པ་འདི་སེལ་ཐུབ་ཡ་ལ། འཛིན་སྐྱོང་གི་ད་ལྟ་སྲིད་སྐྱོང་རེད། བོད་རྒྱ་འབྲེལ་མོལ་ནང་ལ་ཡོད་བསྡད་པའི་ཚང་མས་ཀྱི་འགན་ཡག་པོ་ལེན་བྱས། བོད་རྒྱ་འབྲེལ་མོལ་ཐུབ་པའི་ཐོག་ནས་དཀའ་ངལ་སེལ་ཐུབ་ན་མ་གཏོགས་རྒྱལ་སྤྱིའི་ནང་ལ་གྲོས་ཆོད་བཞག་ཙམ་གྱིས་ང་ཚོ་དཀའ་ངལ་སེལ་ཐུབ་མ་རེད་ད། འདི་ཐག་ནན་པོ་བྱས་ནས་ཞུ་གི་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ད་ང་ཚོ་བོད་ཀྱི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཁུར་ཡོང་ཡ་དེ་ལོ་ལྟར་རེ་བཞིན་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ང་ཚོ་ཁུར་ཡོང་གི་ཡོད་རེད། འདི་ཁྲལ་འདྲ་བོ་ཅིག་མ་རེད། ང་ཚོ་སོ་སོ་ཡིན་ནའི་འདི་ཁྲལ་ངོས་འཛིན་བྱེད་ཀྱི་མེད། ཛ་དྲག་ལབ་དུས་ཙམ་པ་ལ་ད་ཚང་མས་ཤེས་ཀྱི་ར། ཛ་དྲག་ལབ་གནས་སྟངས་འདི། དེའི་སྐབས་སུ་ལ་ཆ་ཤས་ལེན་དང་མ་ལེན་སྤྱི་འཐུས་ཚང་མས་ཀྱི་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ཆ་ཤས་ལེན་མཁན་གྱིས་ཡར་ལངས་བྱས་བཤད་པ་དེ་ལ་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་དང་། མ་ལེན་མཁན་གྱིས་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆ་ཤས་ཁ་ས་དེ་མེད་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་སོ་སོ་གྲོས་ཚོགས་འཐུས་མི་ཡིན་པའི་ཆ་ནས་སོ་སོ་ཚང་མས་ཀྱི་ཆ་ཤས་ལེན་སྟངས་ཐོག་ནས་ཆགས་ཀྱི་ཡོད་རེད་མ་གཏོགས། ཚང་མས་དེ་ལ་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཡོད་རེད། ཤེས་ཀྱི་ཡོད། ཡིན་ནའི་ལྷག་པར་དུ་འཛིན་སྐྱོང་ཐོག་ནས་མཉམ་ཞུགས་ངེས་པར་དུ་ལེན་དགོས་ཀྱི་རེད། འདི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་འདི་གོང་གི་སྤྱི་འཐུས་ཕྱག་རོགས་གཅིག་གིས་གསུངས་སོང་བ། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་རེད་ད། ཟ་རྒྱུ་འཐུང་རྒྱུ་མེད་ནས་ཡོང་མ་རེད། འདི་ག་དུས་ནས་སོ་སོས་ག་པར་འགྲོ་བས་ནས་འདི་བཤད་ཀྱི་ཡོད། ང་ཚོ་ཟ་རྒྱུ་འཐུང་རྒྱུ་མེད་ནས་འདི་བཙན་བྱོལ་ལ་བྱ་བ་མ་རེད་ད། བོད་ང་ཚོ་དེ་བཙན་བྱོལ་བྱ་བ་ནས་བཟུང་། ད་ད་ལྟ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་སུ་ལ་གཞིས་ཆགས་དང་དེ་ཚོའི་ཐོག་ནས་ཅིག་འགྲིག་མ་འགྲིག་མང་པོ་བཤད་ཀྱི་ཡོད་རེད། འདི་ལས་ལྷག་པ་ང་ཚོ་ཆབ་སྲིད་ཐོག་ནས་འགན་གཙོ་བོ་དེ་བཞེས་དགོས་ཀྱི་རེད། སྲིད་སྐྱོང་ལ་མིང་ག་རེ་བྱས་ནས་བཏགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་དབང་ཚང་མ་རྩིས་སྤྲོད་མ་གནང་བའི་རྗེས་ལ་སྲིད་སྐྱོང་ལ་མིང་དེ་ཐོབ་རེད། ཆབ་སྲིད་ཀྱི་ཐོག་ནས་འགན་གཙོ་བོ་དེ་ཆ་ཚང་ད་སྲིད་སྐྱོང་ལ་སྤྲད་ཡོད་རེད། ད་བོད་ཀྱི་ཛ་དྲག་གི་གནས་སྟངས་ཐོག་ནས་སྐད་ཆ་བཤད་ཡོང་དུས། ངས་ད་གིན་དེ་ཞུས་པ་ནང་བཞིན་རེད། འདི་སྔོན་གྲོས་ཚོགས་ལ་འདི་སླེབས་པ་དང་ཐོན་འགྲོ་རེད། འདི་སྔོན་གྱི་སྤྱི་ཟླ་3་པའི་གྲོས་ཚོགས་ལ་ཕྱེད་ཀ་ནས་ཐོན་འགྲོ་རེད། ད་ད་ལྟ་འདི་འགོ་བཙུགས་པ་དང་ཐོན་འགྲོ་རེད། འདི་འགྲིག་གི་ཡོད་མ་རེད་བ། སྲིད་སྐྱོང་གཙོས་མར་བཀའ་ཤག་ཚང་མས་ཡོངས་རྫོགས་འགན་ལེན་དགོས་རེད་བ་དེ། བོད་ཀྱི་ཛ་དྲག་གནས་སྟངས་ལ་དེ་སྤྱི་འཐུས་ཚོ་གི་ཡར་ཅིག་ལངས་ཅིག་བཤད་ཙང་གཅིག་པུ་མ་རེད་བ་དེ། ད་ཛ་དྲག་གནས་སྟངས་དེ་མེད་པ་བཟོ་ཐུབ་ཡ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་སྤྱི་འཐུས་ཚང་མས་ཀྱི་བཤད་པ་དེ་འཛིན་སྐྱོང་བཀའ་ཤག་ནས་རེད། སྲིད་སྐྱོང་གི་འདོད་པ་ཡོད་ཀྱང་རུང་མེད་ཀྱང་རུང་ཉན་དགོས་ཀྱི་རེད་དེ། གཅིག་བཤད་ཀྱི་འདུག་བསམ། དྲི་བ་དྲིས་ཀྱི་འདུག་བསམ། ཡར་ལངས་འགྲོ་ཡ་དེ་འགན་མ་འཁུར་གྱི་མེད་པ་རྟགས་རེད། དེ་འདྲའི་དུས་ད་རེས་ངེས་པར་དུ་ག་ས་ནན་ཏན་བྱས་ནས་ཞུ་ཡ་ལ། ལྷག་པར་དུ་བོད་ཀྱི་ཛ་དྲག་གནས་སྟངས་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ངེས་པར་དུ་འགན་ལེན་པའི་ཐོག་ནས་ཆ་ཤས་ལེན་དགོས་ཀྱི་ཡོད་ན་ལེན། ལན་རྒྱག་དགོས་ཀྱི་ཡོད་ས་ན་ལན་རྒྱབ་བྱེད་དགོས་རེད་བ། ད་བཀའ་དྲིན་རྗེས་དྲན་ཐོག་ལ་ཁ་སང་སྐར་མ་5་མ་གཏོགས་མི་འདུག་ལབ་སྡུག་སྐད་རྒྱག་གི་ཡོད་རེད། གཙོ་བོ་འདི་ཐོག་ལ་སྐད་ཆ་བཤད་དང་བཀའ་མོལ་གསུངས་དང་། བོད་ནང་ཛ་དྲག་གནས་སྟངས་འདི་ག་རེ་ཆགས་འདུག་འདི་ཐོག་ལ་མེད་པ་བཟོ་ཡ་ཐབས་ལམ་ག་རེ་བྱེད་དགོས་འདུག་བོད་རྒྱ་འབྲེལ་མོལ་ཐོག་ནས་གྲུབ་ཆའི་ཐོག་ལ་ག་རེ་བྱེད་དགོས་འདུག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་བསམ་ཚུལ་དང་ལྟ་ཚུལ་དེ་ཕྱོགས་གཅིག་ནས་གནད་འགག་ཆེན་པོ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་བོད་ནང་ལ་ད་ལྟའི་ཆ་ལ་མི་འབོར་ས་ཡ་7་ཅིག་གི་སྐད་ཆ་བཤད་པ་རེད། བྱས་ཙང་དེའི་གི་སྟོབས་ཀྱི་གི་གྲངས་ཀ་བརྒྱབ་ན་ང་ཚོ་བརྒྱ་ཆ་2་ཙམ་ཞིག་རེད། བཙན་བྱོལ་སྤྱི་ཚོགས་དེ། བྱས་ཙང་དེ་འདྲའི་དེ་ང་ཚོའི་བསམ་ཚུལ་དེ་གཞི་འཛིན་ས་ཆེ་ཆུང་ག་འདྲ་ཞིག་ལ་བརྩི་དགོས་རེད། ཡང་ཕྱོགས་གཞན་ཞིག་ནས་དངོས་ཡོད་གནས་ཚུལ་ཐོག་ནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་སྐབས་དང་ད་ལྟའི་གནས་སྟངས་ཀྱི་ང་རང་ཚོ་གི་སྡིངས་ཆ་འདི་ལ་ཡོད་པའི་མི་དེ་ཚོ་གི་གནས་སྟངས་དང་སྤྱི་ཡོངས་ཀྱི་བོད་ནང་གི་གནས་སྟངས་དེ་ཡང་གཅིག་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ང་རང་ཚོ་ཆགས་ཡ་ཅིག་ལ་བརྩི་དགོས་རེད། དེ་ཡིན་ན་དོན་དངོས་པོ་ཐོག་ག་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་ངས་བཤད་ཡ་རྡོག་རྡོག་དེ། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་མ་འོངས་པ་ལས་འགུལ་སྤེལ་བའི་སྐབས་དེ་ལ། དོན་དག་ཆེན་པོ་གཅིག་གི་སྒང་ལ་དང་པོ་ང་ཚོས་ལས་འགུལ་ཅིག་སྤེལ་ནས་ག་འདྲ་ཞིག་ཡོང་གི་འདུག་ཅིག་བལྟ་དགོས་ས་རེད་བསམ་གྱི་འདུག་དེ་ག་རེ་ཡིན་ལབ་ན། ད་ང་ཚོའི་བོད་ནང་གི་མི་གི་བསམ་བློ་རྟོགས་ཡག་གི་ཚད་གཞི་ར་ཞིག་ལ་ག་རེ་བྱེད་ཡག་རེད། རྒྱལ་སྤྱིའི་རྒྱབ་སྐྱོར་བྱས་ན་ང་ཚོས་བྱེད་ཐུབ་པ་ག་རེ་ཡོད་རེད། དེའི་ཐོག་ནས་བཤད་ན། ད་མ་འོངས་པའི་གི་ལོ་ལྔ་དྲུག་བཅུ་དེ་འདྲའི་གི་ནང་ལོགས་ལ་བོད་ནང་ལ་རྒྱལ་སྤྱིའི་གི་སྟངས་འཛིན་དང་རྟོག་ཞིབ་ཡོད་པའི་གི་ཐོག་ནས་ང་ཚོས་མང་མོས་འོས་བསྡུ་ཞིག་བྱེད་ཐུབ་ཡ་བསམ་བློ་ཞིག་བཏང་ཐུབ་ཡ་ཡོད་རེད་པས། གལ་སྲིད་དེ་འདྲའི་བྱེད་ཐུབ་པ་ཡིན་པ་ཡིན་ན་ང་ཚོས་དེ་གནས་སྟངས་ག་རེ་ཡིན་ན་གཞི་འཛིན་ས་ཅིག་དེ་ཆགས་ཀྱི་རེད་བསམ་འདུག་དེ་གཅིག་མ་འོངས་པ་ལ་ང་ཚོས་མང་མོས་འོས་བསྡུ་ཞིག་བོད་ནང་ལ་བྱེད་ཐུབ་ཡག་གི་བསམ་བློ་བཏང་ཡ་ཡོད་རེད་པས། གྲ་སྒྲིག་བྱས་ཡ་ཡོད་རེད་པས། རྒྱལ་སྤྱིའི་སྒང་ནས་ང་ཚོས་རྒྱབ་སྐྱོར་ཐོབ་ཀྱི་རེད་པས། རྒྱ་ནག་གིས་དེ་ཁས་ལེན་བྱེད་ཀྱི་རེད་པས། ཕལ་ཆེར་བྱེད་ཀྱི་ད་མ་རེད། ཡིན་ན་མ་བྱས་པ་ཡིན་པ་ཡིན་ན་ཡང་དེ་དུས་ཁོ་ལ་དཀའ་ངལ་ཞིག་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད་བསམ། དེ་མ་གཏོགས་ངའི་བསམ་ཚུལ་དེ་རེད་ཁོའི་བསམ་ཚུལ་དེ་རེད་ལབ་ནས་བཤད་བསྡད་ན་སོ་སོ་གི་བསམ་ཚུལ་རེད་མ་གཏོགས་པའི་གི་བོད་མི་ས་ཡ་7་ལྷག་གི་བསམ་ཚུལ་རེད་ཟེར་ནས་བཤད་ག་འགྲོ་དགོས་ན་དཀའ་ལས་ཁག་པོ་ཏོག་ཙམ་རེད་བསམ་གི་འདུག་ངས་དེ་བྱས་ཙང་དེ་ངས་གནད་འགག་གཅིག་བརྩི་གི་ཡོད། དེ་ནས་དོན་དག་གཉིས་པ་ཞིག་ལ། ད་ང་རང་ཚོ་གི་བོད་དོན་ལས་འགུལ་སྤེལ་སྟངས་ཁ་ཕྱོགས་དེ་འདས་པའི་ལོ་20་རྩ་གྲངས་ཤིག་ནང་ལོགས་ལ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་རེད། དེ་ཞིབ་ཕྲ་བཤད་དགོས་མ་དུས་ཚོད་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་གི་ན་གཞོན་དེ་ཚོ་ཡིན་ན་རེད། དེ་འདྲའི་གི་ལས་འགུལ་སྤེལ་བ་ཁ་ཕྱོགས་སྒང་ལ་སེམས་ཤུགས་སླེབས་ཡག་གི་གནས་སྟངས་ག་རེ་ཡོད་རེད། ད་ད་ལྟའི་ཆ་ལ་ན་གཞོན་དེ་ཚོ་གི་འགུལ་སྐྱོད་ཅིག་བརྒྱབ་ནས་སླེབས་གི་ཡོད་རེད། དེ་འདྲའི་དེ་འགོ་བཙུགས་སྟངས་ད་ང་ཚོ་གི་མི་རྒན་པ་དེ་ཚོ་བྱེད་སྟངས་དེ་རང་རེད་འདུག་དེ་ཡིན་ན་མ་འོངས་པ་ལ་དངོས་གནས་ཀྱི་ད་ལྟ་ང་ཚོ་མི་རྙིང་པ་ད་རྒན་པ་རྒན་གོག་ཟེར་དགོས་ན་ཡང་ང་ཚོ་དེ་འདྲ་བོ་དེ་ཚོ་གི་བྱེད་སྟངས་རང་མ་ཡིན་པའི་གི་ཅིག་ལམ་ཁ་ཞིག་ལ་བསྐྱོད་ཐུབ་ཡག་གི་འགོ་བཙུགས་ས་ཡིན་པའི་གི་རེ་བ་དེ་བྱེད་ཀྱི་ཡོད། བྱས་ཙང་དེ་འདྲའི་དེ་ད་དེ་ཁ་ཕྱོགས་ཡག་པོ་ཞིག་ཁྲིད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས་པའི་གི། བཙན་བྱོལ་ནང་ལོགས་ལ་རྦད་དེ་སེམས་ཤུགས་ཡོད་མཁན་ཡོངས་སུ་རྫོགས་པ་ཟུར་དང་གཡུགས་ནས། རྩ་དོན་འཐབ་རྩོད་ཀྱི་སྒང་ལ་ནུས་པ་དེ་ཧ་ཅང་གི་ཆུང་རུ་ཕྱིན་པའི་གནས་སྟངས་ཅིག་ཡོད་རེད། དེ་ད་ལྟ་གཅིག་པོ་གནས་སྟངས་མ་རེད། དེ་འདས་པའི་ལོ་25་རྩ་6་གི་ནང་ནས་བྱུང་རེད། བྱས་ཙང་འདི་ནས་དེ་འདིའི་གི་བོད་ཀྱི་བདག་དབང་སླར་གསོ་བྱེད་ཐུབ་ཡ་གཅིག་དང་། ད་ག་ནང་བཞིན་གྱི་དེའི་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་གི་ཁ་ཕྱོགས་ཅིག་གི་ཐོག་ལ་འགྲོ་ཐུབ་ཡ་གི་སེམས་ཤུགས་ཅན་གྱི་མི་སྣ་ཞིག་གསོ་སྐྱོང་བྱེད་ཐུབ་ས་རེད་ཐུབ་ས་མ་རེད། ང་ཚོ་དང་པོ་ཁོ་རང་ནས་རྦད་དེ་ཕ་གི་ལ་མཉམ་དུ་བསྡད་ཡ་རག་དང་མ་རག་གནས་སྟངས་དེ་རྦད་དེ་ཐག་རིང་པོ་ཞེ་པོ་ཞིག་ཡིན་ན་ཡང་ད་དུང་གང་ལྟར་བསྡད་ཡ་ཡོད་ཤག་ཤག་གི་གནས་སྟངས་ཐོག་ནས། ཅིག་གཞོན་སྐྱེས་ཚང་མ་དེ་བསམ་བློ་དེ་འདྲ་ཞིག་གི་སྒང་ལ་ཕར་བསྒྱུར་བཞག་པའི་གནས་སྟངས་ཀྱི་ཐོག་ནས་བལྟས་ན་ད་ནི་ང་ཚོ་ཛ་དྲག་ཆགས་ཡོད་རེད། དེའི་སྐོར་ལ་མ་འོངས་པ་དགོངས་པ་བཞེས་ནས་ག་རེ་བྱེད་ཡ་དེ་བསམ་བློ་བཏང་དགོས་གནད་འགག་ཅིག་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ད་ང་ཚོ་བཙན་བྱོལ་ལ་འོང་ནས་ལོ་60་ལྷག་འགྲོ་གི་ཡོད་རེད། ད་ལོ་ཕྱི་རྒྱལ་ལུང་པ་མང་པོ་ཟིག་མི་འགྲོ་བསྡད་ཡོད་རེད། ད་ལོ་ཕྱི་ནས་ལོ་མང་པོ་ཟིག་འགྲོ་གནས་སྟངས་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། ཕ་གི་ནས་ཅིག་སྤྱི་ཡོངས་ཀྱི་ཅིག་ཆང་ས་བཟོ་འདྲ་བོ་དང་ཨ་ནི་ཅིག་སྐྱེས་སྐར་བཟོ་འདྲ་བོ་དེ་འདྲའི་སྲུང་བརྩི་བྱེད་ཡོང་དུས་སྒང་ལ་ཨ་ནི་མི་མང་འཛོམས་ཡ་དང་། ཨ་ནི་མི་མང་འཛོམས་ཡོང་དུས་སྒང་ལ་མི་མང་གི་ཆ་རྐྱེན་དང་། ཐ་ན་རླངས་འཁོར་བཏང་ཡོང་སྟངས་དང་ཨ་ནི་ཅིག་རྒྱན་ཆ་དང་དུག་ལོག་གོན་ནས་ཡོང་སྟངས་དེ་ཚོ་གི་གནས་སྟངས་ཅིག་ད་ལྟ། སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ཡིན་ན་རེད། འཛོམས་ཡོང་སྟངས། དེ་འདྲའི་གི་གནས་སྟངས་ཡག་པོ་ཧང་སང་བ། སྤྱི་ཡོངས་རིན་པོ་སྐྱེས་སྐར་གཅིག་བཏང་བ་ཡིན་པ་ན་མི་100་200་འཛོམས་ནས་རླངས་འཁོར་རྫིག་རྫིག་ཅིག་བཏང་ཡོང་དུས་དེ་འདྲ་འདུག་ད་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ། དེ་འདྲ་རང་ཡོང་གི་མི་འདུག་ཨ། ད་དེ་དེ་འདྲའི་ལས་འགུལ་སྤེལ་མཁན་སུ་རེད། སུས་སྣེ་ཁྲིད་ཀྱི་འདུག་ལངས་ཕྱོགས་ག་རེ་རེད། དེ་ལ་ལྟ་ནས་ང་ཚོ་འགྲོ་བསྡད་དགོས། ད་སྤྱི་པའི་ནུས་པ་དེ་ཉམས་འགྲོ་གི་འདུག་ཨ། དེའི་སྒང་ནས། དེ་ཞིག་ཡོད། དེ་མ་གཞི་ཡང་ཅིག་མཐུན་སྒྲིལ་བྱས་དུས་སྒང་ལ་རྡོག་རྩ་གཅིག་སྒྲིལ་བྱས་དུས་སྒང་ལ་འགྲེལ་བཤད་འདྲ་མི་འདྲ་རྒྱག་གོ་བ་འདྲ་མི་འདྲ་སོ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 ་ནང་འདྲ་བོ་ཅིག་བླངས་ནས་དེ་བསྡད་ན་ཆོས་སྲིད་ཡོད་མ་རེད། རྩ་དོན་སྒང་ལ་གྱོང་དེ་འདྲས་ཅིག་ཆགས་ཀྱི་འདུག་ང་ཚོ་དེ་འདྲས་རྡོག་རྩ་གཅིག་སྒྲིལ་ཅིག་ཡོང་བ་ཡིན་པ་ན་དངོས་གནས་རྩ་དོན་སྒང་ལ་དཔལ་འབྱོར་བཏང་དགོས་ན་ལས་འགུལ་མྱི་གི་ནུས་པ་སྤུངས་དགོས་ན་རྒྱུ་གི་ནུས་པ་སྤུངས་དགོས་ན་དངོས་གནས་འདུག་ད། ད་ནང་ང་ཚོ་དཔེ་མཚོན་ཁ་ཤས་ཅིག་བྱུང་སོང་། ན་ནིང་ཧྥ་རན་སི་ནས་རྙོག་དྲ་ཅིག་བྱུང་དུས་སྒང་ལ་ག་འདྲས་བྱུང་སོང་། ཨ་ནི་གོང་ས་མཆོག་ན་ནིང་དེ་ཡང་རྒྱ་གར་གྱི་དེ་འདྲའི་ལབ་གླེང་བྱུང་དུས་སྒང་ལ་ང་ཚོ་བོད་པ་ཨ་ཅང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་དང་སྐད་ཡིག་རིག་གཞུང་གཅིག་པ་ཡིན་པ་དང་ཚང་མ་ལོ་ག་འདྲས་བྱུང་སོང་། དེ་བལྟས་དུས་སྒང་ལ་ནུས་པ་དངོས་གནས་འདུག་ཨ། འོ་དེ་གཅིག་ཞུ་གི་ཡོད། ད་སོ་སོ་ཆེན་པོ་བྱས་ཏེ་ང་རང་གི་དེ་དོན་ཚན་གསུམ་པ་ཚོ་འགྲོ་དེ་ག་དུས་ན་དེ་སྐད་ཡིག་རིག་གཞུང་དེ་དངོས་གནས་དྲང་གནས་ཀྱི་སྤྱིར་བཏང་ད་ཡག་པོ་འདུག་ ད་ལྟ་སྒང་ནས་ཡང་ང་ཚོ་བཙན་བྱོལ་ནང་ནས་ཅིག་ཆོག་མ་སོང་སྙིང་ཆོག་མ་སོང་ཟེར་མཁན་མང་པོ་འདུག་ད་ང་རང་གི་ཡག་པོ་མཐོང་གི་ཡོད། དྲང་མོ་བཤད་ན། ད་ད་ལྟ་བོད་ནང་ལ་དངོས་གནས་ཛ་དྲག་ཆགས་བསྡད་ཤག་ལྷག་པར་དུ་ད་2020ཚུན་ན་ད་བོད་ནང་ལ་བརྡ་འཕྲིན་གྱི་འགྱུར་བ་ཞིག་ཆེན་པོ་ཞིག་འགྲོ། ད་ད་ལྟའི་ཆ་ལ་ཚོང་ཡིན་ན་རེད། སྤྱི་ཚོགས་ལས་དོན་ཆ་ཤས་མང་ཆེ་བ་ཅིག་བརྡ་འཕྲིན་སྒང་ལ་འགྲོ་གི་འདུག་དེ་དང་མཉམ་དུ་ད་སྐད་ཡིག་ལ་བརྡབ་གསིག་ཞེ་པོ་འགྲོ་གི་འདུག་ད་ཛ་དྲག་ཞེ་པོ་ཆགས་རེད་ཤག་དཔེར་ན་སྔོན་མ་ཡིན་ན་བོད་ནང་ནས་ཅིག་སྐད་ཡིག་བསྲེས་ལྷད་ད་དེ་འདྲའི་སྒང་ལ་ལས་འགུལ་སྤེལ་རེད། ད་ཅིག་སྐད་ཡིག་གི་ནང་ལ་ཅིག་སྐད་ཡིག་ར་མ་ལུག་ནང་ལ་རྒྱ་མིའི་སྐད་རྒྱག་གི་འདུག་ན་ཁྱོད་ར་མ་ལུག་སྐད་རྒྱག་གི་འདུག་རྒྱ་མིའི་སྐད་རྒྱག་གི་འདུག་ལབ་ནས་ཉེས་པ་བཏང་ཡ་དང་མ་དགའ་བ་དེ་འདྲ། ད་ལྟ་ར་མ་ལུག་གི་སྐད་བརྒྱབ་ནས་ནང་ལ་རྒྱ་ཡིག་དང་བོད་སྐད་བྲིས་ནས་བརྒྱབ་ན་དགའ་གི་འདུག་ལབ་གི་འདུག་ཨོ་ཁོས་བོད་སྐད་རྒྱག་ཤེས་ཀྱི་འདུག་ལབ་ནས། ཁོས་བོད་སྐད་ཤེས་ཀྱི་འདུག་ཁོས་བོད་བཤད་ཀྱི་འདུག་ལབ་ནས་གྲོང་ཁྱེར་ནས་དེ་འདྲ་གི་གནས་སྟངས་ཆགས་རེད། ད་ཏྲེ་ཏྲེ་བཏང་ནས་བཤད་ན་ད་སྐྱོ་སྡུག་ས་ནས་དེ་ཡག་ཟེར་ཡོད། ད་ཏྲེ་ཏྲེ་བཏང་ཐུབ་ཁ་ཐུབ་བ་ཙམ་གྱིས། རྦད་དེ་བོད་པ་དེ་ཚོ་ད་གཞོན་སྐྱེས་ཆུང་ཆུང་དེ་ཚོ་བོད་ཡིག་མ་ཤེས་པ་བོད་སྐད་མ་ཤེས་པ་ཆགས་ཡོང་གི་ཡོད་རེད། དེ་འདྲ་གི་གནས་སྟངས་ཀྱི་འོག་ནས་ད་ང་ཚོས་འདི་ནས་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། ད་ལྟ་ཡིན་ན་བཙན་བྱོལ་ནང་ང་ཚོས་ཡག་པོ་མཐོང་གི་ཡོད། དྲང་མོ་བཤད་ན། ད་ལྟ་བར་དུ་ད་སོ་སོའི་སློབ་གྲྭ་དེ་ཚོ་ལ་འབྲེལ་བ་ཆགས། ཕྲུ་གུ་དེ་ཚོ་འབྲེལ་བ་ཆགས་ནས་རྒྱུན་རིང་པོ་ལས་ཀ་བྱས་ཡོང་ནས་དཔེ་ཡག་པོ་མཐོང་གི་ཡོད། བཙན་བྱོལ་ཁག་གི་སློབ་གྲྭ་ཁག་ཡིན་ན་རེད། གངས་སྐྱིད་སྐྱིད་གཤོངས་ཚོ་ཡིན་ན་ད་བཀའ་ཤག་སྐབས་སྔོན་མའི་སྔོན་མ་བཀའ་ཤག་སྐབས་13པ་དང་14པ་དུ་བ་ནས་བཟུང་སྟེ་སྤྱིར་བཏང་ང་ཚོ་2004ནས་ང་ཚོ་སྐད་ཡིག་བོད་ཀྱི་ཁ་ས་སྲིད་བྱུས། ཤེས་ཡོན་སྲིད་བྱུས་གཏན་འབེབས་བྱས། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ཡིན་པ་ནས་ཡིག་འབྲེལ་ད་དེ་ཚོ་ཚང་མ་བོད་ཡིག་རང་གི་སྒང་ནས་བཏང་དགོས་པ་བྱས། དེ་ཚོ་ད་ལྟ་ན་དཔེ་རླབས་ཆེན་རེད་འདུག་དེ་ཚོ་ཚང་མ་གང་ལ་གང་འཚམ་ཡག་པོ་འདུག་བསམ་གི་འདུག་ཨ་ནི་མ་འོངས་པ་ཡིན་ན་ཕྱི་རྒྱལ་ཁག་གི་རྒྱབ་སྐྱོར་གལ། ད་འདི་ད་ག་རང་རེད། གང་ལྟར་བོད་ནང་གི་ཛ་དྲག་གནས་སྟངས་དེ་གང་ལྟར་ང་ཚོ་སེལ་དགོས་ཀྱི་ཡོད་ན། ད་ད་གིན་གོང་དུ་སྐུ་ཞབས་དེ་ཁ་ཤས་གསུངས་སོང་། རྒྱ་ནག་གཞུང་གི་མཉམ་དུ་གྲོས་མོལ་བྱས་ན་མ་གཏོགས་གང་ལྟར་ཐབས་ལམ་མེད་པ་ཅིག་ཏན་ཏན་རེད། ད་ག་རང་རེད། དེ་ཡིན་དུས་འདིའི་ཆེད་དུ་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཟིན་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་གང་ལྟར་བོད་རང་བཙན་རྩོད་ཀྱི་ཡོད་མ་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་བོད་རང་བཙན་སྒྲུབ་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་སྒྲུབ་གནང་གི་མེད་ན། ང་ཚོ་བཙན་བྱོལ་ནང་ལ་བོད་མི་ཉུང་ཤས་ཅིག་གིས་ར་བོད་རང་བཙན་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། བྱས་ཙང་བོད་རང་བཙན་སྒྲུབ་ཐུབ་མཁན་གྱི་མི་གཅིག་གང་དུ་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་དུས་བོད་ནང་གི་ཛ་དྲག་གནས་སྟངས་དཀའ་ངལ་ལས་སྐྱོབ་ཐུབ་མཁན་དེ་སུ་རེད་ལབ་ཡིན་ན། ད་ལྟའི་ཆ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་གཏོགས་གཞན་དག་སུ་གཅིག་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་གཞིར་བཟུང་ཕེབས་དགོས་ཡ་དེ་ད་ནམ་རྒྱུན་ཚང་མས་གསུངས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་བཀའ་དྲིན་ཞུ་དགོས་རེད། བཀའ་དྲིན་ཞུ་དགོས་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་གི་འདུག་ག་རེ་ལམ་སྟོན་གནང་གི་འདུག་བ། འདི་གཞིར་བཟུང་ང་ཚོ་ཏག་ཏག་བྱས་འགྲོ་བ་ཡིན་ན། ཏན་ཏན་ང་ཚོ་ཉི་མ་གཅིག་སླེབས་ས་སླེབས་ཀྱི་རེད། འདི་མིན་པ་བྱས་ནས་མགོ་ཐུར་ལ་བསྟན་ནས་འགྲོ་བ་ཡིན་ན། ཨ་ནི་རང་མེད་མི་མེད་བཟོ་ཡ་ཆགས་ཀྱི་རེད་ད། དེ་འདི་ཚང་མས་དགོངས་པ་བཞེས་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། གྲོས་ཆོད་ཁོ་རང་ངོ་གདོང་གི་མ་ལྟ་བ་ཡིན་ན། 1949ནས་བྱས་2025བར་དུ་བོད་ནང་གི་ཛ་དྲག་གི་གནས་སྟངས་ཆ་ཚང་འདྲ་བོ་ཅིག་འགྲེལ་བཤད་བརྒྱབ་ཤག་དེ་སྒང་ལ་ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་མ་དགོས་པ་བྱས། ད་བོད་ནང་གི་བོད་མི་ཚོ་ལ་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད་ལབ་དུས་ཙམ་པ། ང་རང་ཚོ་མི་སོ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 འི་རྩ་ནས་ངས་འགོ་བཙུགས་རེད་བསམ་གྱི་ཡོད་རེད། འདས་པའི་གི་སོ་སོའི་མི་ཚེ་ནང་ལ་བོད་ནང་གི་བོད་པ་དེ་ཚོ་གི་ཆེད་དུ་ག་རེ་བྱས་ཡིན། ད་ལྟ་ག་རེ་བྱེད་དགོས་རེད། མ་འོངས་པ་ག་རེ་བྱེད་འཆར་ཡོད། ང་འདྲ་བོ་བྱས་ན་དེ་ལ་ཡར་ལངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་གཅིག་གི་འགན་འཁྱེར་བསྡད་ཡ་དེ། ངས་བོད་ནང་གི་གདུང་སེམས་མཉམ་སྐྱེད་ཆེ་ཤོས་ནང་ནས་ཆེ་ཤོས་དེ་ངས་བྱས་བསྡད་ཡོད་བསམ་གི་ང་གདེང་ཚོད་ཅིག་ཡོད་རེད། ག་ལ་ནི་ངའི་རྐུབ་བཀྱག་དེ་སྒང་ལ་བསྡད་ལ་ང་ལ་གླ་ཆ་ཅིག་སྤྲད། ང་ལ་ཁང་པ་ཅིག་སྤྲད། དེ་འདྲ་བྱས་ནས་ང་བསྡད་བསྡད་ཡོད་ན། ང་བསྡད་ས་མ་རེད། ད་ལྟ་ཆ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ང་ཚོ་སྤྱི་འཐུས་45དེ། དཔལ་ལྡན་ཚོགས་གཙོ་མཆོག་རྒྱུན་ལས་ཙམ་རེད་མི་ཤེས། གླ་ཆ་ཡང་ཡོད་མ། ཁང་པ་ཡང་ཡོད་མ། ཁེ་ཁུ་དེ་འདྲ་མེད་ནས་ཅིག་ནང་ལ་ལས་ཀ་བྱེད་བསྡད་ཡ་དེ། བོད་ནང་གི་བོད་མི་དེ་ཚོ་གི་ཆེད་དུ་ང་ཚོ་དེ་ལ་བསྡད་ནས་བྱེད་བསྡད་ཡོད་རེད་མི་ཤེས། དེ་ཡང་བྱེད་སྟངས་བསྡད་སྟངས་ཅིག་མ་འགྲིག་པ་བྱས་ན། ཁ་སང་ནང་ཆོས་འཕྲོད་སོང་གི་ནང་ཐག་ནང་ལ་ཟ་ཡ་གི་ཉེན་ཁ་ཡོད་འཇུག་རྐྱང་རྐྱང་རེད། ད་ང་ཚོ་ཚང་མ་ཡོད། དེ་ཡིན་དུས་ཙམ་པ་ཉེན་ཁ་དེ་འདྲ་ཡོད་ རྒྱུ་གཅིག་ནང་ལ་ག་རེ་བྱས་ནས་ང་ཚོ་དེ་བསྡད་སྡོད་རེད། ང་ཚོ་ཚང་མ་བོད་ནང་གི་བོད་མི་དེ་ཚོ་གི་དངོས་གནས་རྒྱ་མི་གི་མནར་གཅོད་དང་བོད་ནང་གི་བོད་མི་དེ་ཚོ་ལ་ཕར་བློ་གཏད་ནས་ཡོད་ར། བློས་བཏང་མཁན་དང་མི་ཚེ་བློས་བཏང་མཁན། རྩྭ་བཟང་ས་ཆུ་བཟང་ས་འགྲོ་གི་མེད་ད། དེ་ག་རང་ལ་བཙན་བྱོལ་བོད་མི་གི་ཅིག་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུས་ནས་བསྡད་ཀྱི་ཡིན་ལབ་དེ། ངས་ནི་བོད་ནང་གི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཆེན་པོ་ཅིག་བྱས་ནས་བསྡད་ཡོད་བསམ་སྤོབས་པ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཅིག་གི་ཚོར་བ་སླེབས་སོང་། ཡིན་ན་ཡང་རེ་ཟུང་གིས་ཡང་ཅིག་བཀའ་མོལ་གནང་སྟངས་དང་དེ་འདྲའི་གི་ཐད་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་འདི་གི་འཇོན་གི་མེད་ར། ལོ་རེ་ནས་ལོ་རེ་ཉམས་ཆག་འགྲོ་གི་ཡོད་བ། ད་དེ་འདྲའི་མང་པོ་ཅིག་གསུངས་ཡོང་དུས་སོ་སོ་ཡིན་ན་ལས་ཨ་ཁ་དེ་འདྲ་ཅིག་ད་ག་འདྲ་ཡིན་ན། སྐད་ཆ་ཁ་ཤས་ཁ་ཤས་ཡང་དངོས་གནས་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་དགོས་རེད། ཕྱི་གསལ་ནང་གསལ་བྱེད་དགོས་རེད་གསུང་གི་ཡོད་རེད། ཡིན་ན་ལས་ད་ང་ཚོ་སྐུ་ཞབས་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ་ཆབ་སྲིད་ཀྱི་སྡིངས་ཆ་གཅིག་གི་སྒང་སླེབས་བསྡད་ཡོད་རེད་བ། རུས་ཁོག་ཡིན་པ་ཡིན་ན་ཨ་ལས་མ་ཕུ་དང་ཨ་ལས་ཁ་ནང་ནས་མུར་བསྡད་དགོས་ཡ་གི་གནས་སྟངས་ཡོད་རེད། ཁ་ཤས་ཁ་ཤས་ཚང་མ་འདི་ནང་ལ་སྐྱུག་པ་ནང་བཞིན་སྐྱུག་བྱ་དེ་འདྲ་རེད་བསམ་གི་མི་འདུག་རེད་བ། ང་རང་ཚོ་ཆེ་མཐོང་དེ་ང་རང་ཚོ་གི་ཡ་ཅིག་དེ་བྱས་ན་མ་གཏོགས་རྒྱ་མི་གིས་འདི་ཉིན་མཚན་དུས་དྲུག་ཀུན་ཏུ་སྐྱོན་ཅིག་མཐོང་གི་འདུག་བལྟས་བསྡད་ཡོད་རེད། ད་རྒྱ་མི་གིས་གང་བཤད་བསྡད་ཡོད་དེ་གྲོས་ཚོགས་ར་བ་འདིའི་ནང་ནས་བཤད་བྱ་བ་ཡིན་པ་ཡིན་ན། ངས་ཁ་སང་ཞུས་ཡིན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེས་གོང་ན་མེད་པའི་སྡིངས་ཆ་འདི་རེད། འདི་ལ་རྒྱ་མི་གིས་ཉན་སྙིང་མ་བྲོ་ན་ཉན་བསྡད་ཡོད་རེད། ལྟ་སྙིང་མ་བྲོ་ན་བལྟས་བསྡད་ཡོད་རེད། འོ་དེ་དེ་འདྲ་གནང་རྒྱུ་མི་འདུག་ཨ་ནི་གཅིག་དེ་འཐུས་ཤོར་གྱི་རྣམ་པ་མཐོང་གི་ཡོད་ན་རྒྱབ་ལོགས་ནས་ལས་ཀ་བྱེད་ས་ག་ལེ་རྒྱག་ས་ཡོད་པ་རེད་གོ། འོ་དེ་གཅིག་བསམ་གི་འདུག་ད་ག་ནང་བཞིན། ཡང་གསུང་མཁན་གྱི་ཀུན་སློང་ལ་དོགས་པ་མེད་དེ་ཡིན་ན་ཉན་མཁན་གྱིས་ཉན་མ་ཤེས་པ་ཡིན་ན་ཡང་ཚོར་བ་ཅིག་ག་རེ་སླེབས་འདུག་ཟེར་ན། ད་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་གི་ཅིག་ཆབ་སྲིད་ཀྱི་བཞེངས་ཕྱོགས་ཡིན་པ་ཡིན་ན་འདྲ། དེ་མ་ཡིན་པའི་གི་ད་ཅིག་ག་རེ་ཡིན་ན་བོད་ནང་ལོགས་ལ་འོས་བསྡུ་བྱེད་དགོས་འདུག་མ་གཏོགས་ཕྱི་ལོགས་ནས་མི་གཅིག་གིས་བོད་ནང་ལོགས་ཀྱི་བསམ་ཚུལ་ཚང་མ་ལོ་ཚབ་བྱེད་ཐུབ་ཀྱི་མ་རེད་འགྲོ་གསུངས་ཡོང་དུས། འདི་ག་རེ་འདྲ་གོ་ཡོད་ན་བསམ། སོ་སོ་གི་དོགས་པ་སྐྱེ་བ་དེ་རང་ཨ་ཡིན་ན་བསམ་ནས་སེམས་ཁྲལ་ཅིག་སླེབས་ཀྱི་འདུག་ག་རེ་ཟེར་ན། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེ་གི་དཔེ་དེ་ད། ཨ་ནི་དགོངས་གཞི་དང་མ་སོང་ན་དོན་གྱིས་དེ་ལ་ཡ་ཨ་ནི་བླ་ཆེན་རྣམ་པ་མང་པོ་ཅིག་ཨ་ནི་འདས་ཟིན་པའི་གི་ང་ཚོ་དབུ་ཁྲིད་རྣམ་པ་མང་པོ་ཅིག་གིས་དེ་ལ་དཔེ་གཅིག་རྗེས་གཉིས་མཐུད་དུ་རྒྱབ་སྐྱོར་བྱས་ནས་ད་ལྟ་ཡིན་ན་འགྲོ་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ང་ཡོད་ས་ན་དགའ་ལྡན་ཕོ་བྲང་ཡོད། བོད་མིའི་སྒྲིག་འཛུགས་ཡོད། བོད་ཀྱི་བཀའ་བློན་རྣམ་པ་ཡོད། དགའ་ལྡན་ཕོ་བྲང་གི་དེ་གསུངས་ཡོད་རེད། བོད་ནང་གི་རྒྱ་ཆེའི་མི་མང་ཡིན་པ་ཡིན་ན་ལས་རྒྱལ་བ་རིན་པོ་ཆེ་རང་ལ་རེ་བ་བརྒྱབ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་དེ་གི་ཚང་མ་ལོག་གི་བོད་མི་ས་ཡ་དྲུག་ཡིན་ན་བདུན་ཡིན་ན་ཚང་མ་ལོག་གི་ནི་ཐུགས་རེ་དེ་མཚོན་ཐུབ་ཀྱི་ཡོད་ཙང་། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཤོག་ལབ་ནས་སྐད་རྒྱག་དགོས་ཡ་དེ་རེད། ད་རྒྱ་མི་གིས་དེ་ཐུབ་ཀྱི་མེད། རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་ཁ་བྲལ་རིང་ལུགས་ཁ་ཤས་ཅིག་གིས་དེ་མཚོན་ཐུབ་ཀྱི་མེད་ལབ་བསྡད་ཡ་དེ། བོད་ནང་གི་བོད་མི་གཞིས་བྱེས་བོད་མི་ཡོངས་ཀྱི་བསམ་ཚུལ་མཚོན་ཐུབ་ཀྱི་མེད་ཟེར་ཡ་དེ་རྒྱ་མིའི་གཞུང་གིས་གསུངས་བསྡད་ཡོད་རེད། མ་ཀུན་སློང་ལ་ད་དོགས་པ་བྱེད་ཀྱི་མེད། ཡིན་ན་ལས་དེ་འདྲའི་གི་གཞན་པ་གི་བཤད་ཡ་ཁ་ཤས་ཅིག་ང་རང་ཚོ་དེ་ནས་བཤད་གི་འདུག་བ་བསམ་བསམ་གི་ཚོར་བ་ཅིག་སླེབས་ཡོང་གི་འདུག་འོ་དེ་ཅིག་དེ་ཅིག་དེ་འདྲ་མ་གསུངས་ན་ཡག་པོ་འདུག་དེ་ཞུ་ཡིན། དེ་ནས་ད་ལྟ་སྐད་ཡིག་རྩ་མེད་ཀྱི་སྒང་ལ་དངོས་ཡོད་གནས་ཚུལ་རེད། བོད་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། འཕྲད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ན་འཕྲད་བསྡད་ཀྱི་ཡོད་པ་ཡིན་པ་ཡིན་ན་ང་ཚོ་འདི་ནས་ག་རེ་བྱེད་ཀྱི་ཡིན་པ། ད་གོང་དུ་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་སོང་། བསམ་ཚུལ་དཔེ་ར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 ེ་ལ་རྒྱུ་མཚན་ཡོད་རེད། སོ་སོ་རང་ཉིད་ཡིན་པ་ཡིན་ན་ལས་བོད་ནང་ལོགས་ནས་སྐད་ཡིག་གི་སྒང་ལ་འདི་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་བཙན་བྱོལ་ནང་ལོགས་ནས་སློབ་གྲྭ་ཁག་གིས་བོད་རང་གི་སྐད་ཡིག་གི་རྒན་ལགས་དེ་གི་ཡིན་པ་ཡིན་ན་ཡང་སོ་སོ་གི་འཚོ་ཐབས་འགྲིག་ཙམ་མ་ཡིན་པ། ད་ག་རང་གི་སྒང་ལ་ཡ་ནི་ཤི་འཐམ་རོ་འཐམ་བྱས་ནས་ལས་ཀ་བྱས་བསྡད་པ་ཡིན་པ་ཡིན་ན་སོ་སོའི་ནང་མི་དང་བཅས་པ་གི་ཁ་རྒྱབ་དེ་དེ་གི་སྲུང་ཐུབ་ཀྱི་ཡོད་པ་གི་གནས་སྟངས་ཅིག་ང་ཚོ་བཟོ་ཐུབ་པ་ཡིན་པ་ཡིན་ན། ནི་ཡག་པོ་ཡོད་རེད་བསམ་གི་འདུག་རེད་བ། རྩ་བའི་ང་ཚོས་ཅིག་བོད་ཀྱི་སྐད་ཡིག་རྦད་དེ་བརླག་འགྲོ་ཡ་གི་སེམས་ཁྲལ་བྱེད་གི་མེད། རྒྱ་མི་གི་ག་ཚོད་ཐབས་ཤེས་བྱས་པ་ཡིན་ན་ལས། དཔེ་ཆ་བཞག་ན་སྤོ་ལོ་ཟིག་ཡིན་ན་ས་ལ་ག་ཚོད་བརྡབ་ན་ཡ་ད་གང་ཚོད་མཆོང་གི་རེད། གང་ན་གཉའ་གནོན་དང་བཤུ་གཞོག་ཡོད་ན་དེ་ནས་སྐྱེས་ཆེན་དམ་པ་ཅིག་ཡོང་གི་རེད། དེ་ནས་མི་ཅིག་ཁ་གྲག་ཡོང་གི་རེད། ད་ཅིག་ཡིན་ལ་མིན་ལ་སུ་རེད་ཅིག་བསྡད་བསྡད་ན་ནི་ཅིག་སོ་སོ་མགོ་རུ་བ་སྣ་གི་མ་ཚོད་ཟེར་དེ་འདྲ་ན་མཚམས་མཚམས་ནས་ཡོང་གི་ཡོད་རེད། ཡིན་ན་བོད་ནང་ལོགས་ལ། དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ཅིག་མི་རིགས་ཅིག་བརླག་འགྲོ་ཡ་གི་དེ་འདྲའི་གི་ངས་རྒྱ་མི་ལ་དེ་འདྲའི་གི་ནུས་པ་ཡོད་རེད་ལ་བསམ་གི་མེད། དེ་འདྲ་གི་སེམས་ཁྲལ་ཡོད་རེད་ལ་བསམ་གི་མེད། ཡིན་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཙང་བོད་ནང་ལོགས་ལ་དེ་འདྲའི་བྱུང་གི་ཡོད་ཡིན་ན་འདི་ནས་ལྷག་པར་དུ་བོད་སྐད་བོད་ཡིག་གི་སྒང་ལ་ཕྱག་ལས་གནང་བསྡད་མཁན་དང་བོད་སྐད་བོད་ཡིག་གི་སྒང་ལ་ཡ་ནི་དཀའ་ལས་བརྒྱབ་བསྡད་མཁན་དེ་གས་ལ་སྔར་ན་མེད་པའི་ཆེ་མཐོང་ཅིག་བཞག་ཅིག་ངེས་པར་དུ་ད་རེས་ཤེས་རིག་བཀའ་བློན་མཆོག་ཡིན་ན་འདི་འདུག་ལྷག་བསམ་རྣམ་པར་དག་པའི་སྒང་ནས་ད་ཛ་དྲག་གི་གདུང་སེམས་མཉམ་སྐྱེད་སྒང་ལ་ཆ་ཤས་ལེན་གི་ཡོད་ནང་བཞིན་གི། ཛ་དྲག་རང་ལ་ཐོག་ནས་ཟླ་རེ་ཟླ་རེ་གི་གླ་ཕོགས་ཡིན་ན་ཐོབ་ཐང་ཡིན་ན་སྤྱི་ཚོགས་ཀྱི་ཆེ་མཐོང་ཡིན་ན་དེ་ལ་ངེས་པར་དུ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་དང་མཉམ། འདས་པའི་གི་ལོ་འགའ་ཤས་ཤིག་སྔོན་ནས་བཟུང་བྱས་ད་ལྟ་བར་དུ་ལོ་ཆུང་མང་པོ་ཅིག་གི་ནང་སོ་སོ་མི་ལུས་རིན་པོ་ཆེ་མཆོད་མེ་དུ་ཕུལ་མཁན་ཚང་མའི་གི་མངོན་འདོད་དེ་ཡང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་བོད་རང་བཙན་གྱི་མངོན་འདུན་བཏོན་པའི་ཐོག་ནས། ཁོང་ཚོའི་གི་འདུག་བྱས་ནས་མི་ལུས་རིན་པོ་ཆེ་མཆོད་མེ་དུ་ཕུལ་ཡོད་རེད། ད་ལྟ་སྐབས་སུ་བབས་པའི་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ཟིན་བྱས། བོད་མི་སྒྲིག་འཛུགས་ཀྱི་དཀའ་ལས་རབ་དང་རིམ་པ་བརྒྱབ་བསྡད་ཡོད་རེད། རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད། ད་དེ་རིང་ངས་སྡིངས་ཆ་འདི་ཟིན་པའི་གི་ཐོག་ནས་ག་རེ་ཞུ་ཡ་ཡོད་ལབ་པ་རེད་ཞེ་ན། དགྲ་བོ་རྒྱ་དམར་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་ཀྱི་ཕར་ཕྱོགས་ལ་བསམ་ཤེས་ཡོད་མཁན་ཅིག་ཡིན་པ་ཡིན་ན། ང་ཚོའི་གི་ངོས་ནས་བསམ་ཤེས་བྱས་པའི་གི་ཐོག་ནས་ཐབས་ལམ་འཚོལ་དགོས་རེད། ཡིན་པ་ཡིན་ན་ཡང་། ལོ་རེ་ལོ་རེ་བཞིན་དུ་ཁོ་རང་ཚོའི་གི་སྲིད་ཇུས་འདི་སྡུག་རུ་སྡུག་རུ་འགྲོ་ཅིག་ང་ཚོ་བོད་མི་རིགས་འདི་རྩ་མེད་བཏང་ཡག་གི་དེ་འདྲའི་གི་གནད་འགག་ཆེན་པོ་དུས་ཚོད་ཉག་ཕྲ་པོ་སྒང་ལ་སླེབས་འགྲོ་གི་ཡོད་རེད། ད་དུང་ཡིན་པ་ཡིན་ན་ང་ཚོའི་གི་ངོས་ནས་བསམ་ཤེས་རང་བྱས་ནས་འགྲོ་བསྡད་པ་འདྲ་བྱས་ན་ང་ཚོ་ག་བ་ལ་སླེབས་ཀྱི་ཡོད་མེད་ཧ་མ་གོ། འདི་སོང་ཙང་ང་ཚོ་སྔ་དྲགས་མེད་ན་ཕྱི་དྲགས་མེད་ན་ཧ་མ་གོ། ཡིན་ན་ཡང་ང་ཚོའི་གི་ངོས་ནས་སྲིད་ཇུས་ཐོག་ལ་རང་ཚོ་གྲོས་ཚོགས་ནང་ནས་སྔ་རྗེས་བཀའ་མོལ་བྱུང་རྗེས་ནས་ཨ་ནི་ཕར་ཐག་ཆོད་ཟིན་པ་ཅིག་ད་ལྟ་དབུ་མའི་ལམ་གྱི་སྲིད་ཇུས་དེའི་ཐོག་འགྲོ་གི་ཡོད་རེད། ད་དེ་ཁོ་རྒྱལ་ཁབ་ཅིག་གི་སྲིད་ཇུས་དང་ད་ག་ནང་གི་འཛམ་བུ་གླིང་གི་ཁོར་ཡོངས་ཀྱི་གནས་སྟངས་ལ་བལྟས་བྱས་ནས་ཨ་ནི་གོམ་བགྲོད་རྒྱག་ཡག་གི་གནས་ཚུལ་ཆགས་ཡོང་དུས་ཙ་ནས་ཡ་ད་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་ནང་ལ་དཀའ་རྙོག་ག་འདྲས་ཡོད་པ་དེ་གས་དེ་ཚང་མ་ཨ་ནི་འདིའི་ཐོག་ལ་འགྲོ་དགོས་ཡོད་པ་དེ་ཞི་མོལ་གྱི་ཐོག་ནས་འགྲོ་དགོས་ཡོད་པ་ཅིག་དང་། ཨ་ནི་ཞི་མོལ་གྱི་ཐོག་ནས་འགྲིག་ཐུབ་ཀྱི་ཡོད་པ་དེ་ད་གཙོ་བོར་དུ་བསྟན་གནང་ཡོད་རེད། དེ་ཡིན་དུས་ཙང་ད་ང་ཚོའི་ཁ་གཏད་དེ་དེ་རིང་སང་ཕལ་ཆེར་རྣམ་པ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། འཛམ་བུ་གླིང་ནང་ད་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པའི་ནང་ལ་ཚུད་འགྲོ་མཁན་དེ་འདྲའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་དེ་ལས་དེ་གཅིག་ཞིབ་ཀྱི་ཐོག་ནས་ང་ཚོ་བཙན་བྱོལ་ལ་བསྡད་པའི་གཙོ་བོ་རྒྱལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་མཛད་པ་འཕྲིན་ལས་རེད། ཡང་སྒོས་ལ་ཡ་དེའི་འོག་ལ་ཡ་ད་ཅིག་ཞབས་ཕྱི་ཞུ་མཁན་དེ་ཚོ་གི་འོག་དཔུང་འདེགས་ཞུས་པ་ལ་བརྟེན་བྱས་ནས་འཛམ་བུ་གླིང་འདིའི་ནང་ལ་ང་ཚོ་བོད་དེ་རྒྱ་ནག་གཞུང་གིས་ཁོ་རང་ཚོ་ནག་བསུབ་གང་འདྲ་ཅིག་བཏང་ཡག་གི་འབད་བརྩོན་བྱས་པ་ཡིན་ན་ཡང་ནག་བསུབ་བཏང་མ་ཐུབ་ཅིག་གནས་བསྡད་ཡོད་རེད་ཟེར་གྱི་འདི་དེ་རིང་ངས་དེ་ཅིག་ཞུ་འདོད་ཅིག་བྱུང་རེད་བ། དེ་དང་ཆབས་ཅིག་བྱས་བྱས་ནས། ད་ལྟ་ད་རེས་ཉེ་བའི་ཆར་ལ་ཡ་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གི་ཨ་ནི་གོ་སྟོན་གྱི་མཛད་སྒོ་དེ་གའི་དེ་ད་འཛམ་ཞེ་དྲག་གི་རྒྱས་པོ་བྱུང་བ་རེད། ད་ག་ནང་བཞིན་པའི་ཅིག་འཛམ་བུ་གླིང་གི་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་བོད་པའི་གནས་ཚུལ་དེའི་ཐོག་དེ་ད་ག་དུས་ནས་རྒྱལ་བ་རིན་པོ་ཆེ་དང་བོད་པའི་གནས་ཚུལ་དེ་གཉིས་དེ་ཁ་བྲལ་ཐབས་མེད་པའི་གི་གནས་ཚུལ་ཡིན་པ་ཅིག་ཁོ་འཛམ་བུ་གླིང་ཚང་མས་ངོས་ལེན་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུའི་འཁྲུངས་སྐར་གྱི་སྟབས་བསྟུན་བྱས་ནས་དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཅིག་ཡིན་ན་ང་ཚོ་ང་ནི་ག་དུས་ནས་མཐོང་པ་ཡིན་ནའི་ང་ཚོ་བོད་པའི་གི་དཀའ་རྙོག་དེ་རྗེས་མ་སེལ་ཡག་གི་དུས་ཡུན་ཅིག་སླེབས་པའི་སྐབས་དེ་ལ་ཡ་རྒྱ་གར་གཞུང་དང་རྒྱ་གར་མི་མང་གིས་མཐའ་མའི་ཐག་གཅོད་དེ་ཐོག་ལ་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ལ་ང་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་བྱས་ནས། དེ་འཛམ་བུ་གླིང་རྒྱལ་ཁབ་གཞན་དག་སུ་གཅིག་གིས་གནང་མ་ཐུབ་པའི་ཅིག་ཁོ་རང་ཚོ་ལ་གནང་ཡག་གི་ཆ་རྐྱེན་ཡོད་རེད་ལ་ཡ་ང་ཚོ་གི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ཡང་གང་ལྟར་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེའི་གི་རྣམ་འགྱུར་དེ་ཆབ་སྲིད་ནང་ལ་མང་ཆེ་རྣམ་འགྱུར་དང་བརྡ་ལན་དང་དེ་འདྲའི་ཐོག་ནས་གོ་བ་ཞེ་དྲག་ལེན་ཡ་ཡོད་རེད་བསམ་གྱི་འདུག་དཔེར་ན་ད་རིང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་སྐབས་དེ་ལ་ཡ་རྒྱ་གར་གཞུང་གི་བཀའ་བློན་རྣམ་པ་ཚོས་ཀྱི་གཏམ་བཤད་དེ་ཚོ་གཅིག་གཟིགས་དང་། དེ་ཚོ་ཐད་ཀར་ལ་ཡ་ཁོ་གཞི་རྩ་ཅིག་མེད་ན་གཏམ་བཤད་དེ་ཚོའི་ནང་གི་མ་རེད་བསམ་བསམ་ཞིག་ང་ག་དུས་ནས་དེ་དྲན་གྱི་ཡོད། དེ་དང་ཆབས་ཅིག་བྱས་བྱས་ནས་ད་གནས་ཚུལ་དྲིལ་བསྒྲགས་ཆེན་པོ་ཞེ་པོ་བྱུང་བ་རེད། དེའི་ནང་ལ་སྐབས་དེ་ལ་གཏམ་བཤད་བྱེད་མཁན་མང་པོ་འདུག་དེའི་ནང་ནས་དེ་སྔའི་ཨ་ནི་རྒྱ་གར་གྱི་ཕ་གིའི་ཉེན་སྲུང་ད་ག་འདི་ཚོ་ཚོགས་གཙོ་མཆོག་National Security Advisor མཚོན་པའི་ཕྱི་སྲིད་དྲུང་ཆེ་མང་པོ་གིས་དེ་ཐོག་གཏམ་བཤད་བྱེད་དུས་ཙ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་སྐོར་དེ་ལ་ཡ་ཁོང་ཚོའི་དགོངས་པ་བཞེས་སྟངས་དེ་ཧ་ལམ་རྟོགས་ཐུབ་ཀྱི་འདུག་ཨ། ག་རེ་གང་ལྟར་ང་ཚོ་རྟོགས་ཐུབ་ཡ་ཞིག་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་ཙ་ནས་ད་མཐའ་མའི་ཐག་གཅོད་ང་ཚོ་ག་འདྲ་ཞིག་ཏུ་འགྲོ་དགོས་ཡོད་པ་དེ་གི་དེ་རྒྱ་གར་གཞུང་ལ་དེ་གནང་དགོས་བྱེད་དགོས་པ་དེ་ཡིན་དུས་ཙ་ནས་ཡ་ང་རང་ཚོ་འདི་ལ་ཡ་ཁོར་ཡུག་འདིའི་ནང་ལ་ཡོད་པའི་དེ་ང་རང་ཚོ་རྣམ་པ་ཚོ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ཐོག་ནས་ཡ་ང་ཚོ་གཏམ་བཤད་ག་འདྲ་ཞིག་གནང་དགོས་ཡིན་མིན་ན་གཏམ་བཤད་གཏམ་བཤད་ཀྱི་ངོ་བོ་ལ་མིན་པ། གཏམ་བཤད་མཁས་པའི་མཛངས་སྟོན་ཡག་གི་ངོ་བོ་ལ་མིན་པ། གཏམ་བཤད་དོན་དང་ལྡན་པའི་ཐོག་ལ་ཕེབས་ཐུབ་ཡ་ཅིག་བྱུང་བ་ན་ཡག་པོ་འདུག་མ་གཏོགས་པས། རྒྱ་གར་གཞུང་གིས་ཨ་ནི་ཅིག་དེ་ཚོ་ལ་ཡ་ཅིག་འགྲིག་མི་འདུག་མདོག་མདོག་རེད་རེད་ཁ་ཤས་དེ་འདྲ་དེ་འདྲ་ཏོག་ཙམ་ཐོན་གྱི་འདུག་བ། དེ་ཚོ་གྲས་ཀ་དེ་ང་ཚོ་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་རེས་ནི་གོ་སྐབས་འདི་བརྒྱུད་བྱས་ནས་དེ་ཞུ་ཡ་དེ་ང་ཏོག་ཙམ་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་སོ་སོ་ནས་དེ་འདྲ་མཐོང་དུས་བློ་ཕམ་གྱི་འདུག་ང་ཚོ་ཨ་ནི་འདི་ཡིན་ཟེར་བ་རེད། ད་ང་ཚོའི་ཕ་ཡུལ་གཉིས་པ་ཡིན་ཟེར་བ་རེད། དེའི་གི་སྲུང་སྐྱོབ་དང་དེའི་གི་ཆ་མཐོང་དེའི་གཟི་བརྗིད་དེ་ལ་ཡང་ང་ཚོས་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ཡིན།